རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དེ་རིང་རེས་གཟའ་སྤེན་པའི་བོད་སྐད་ལས་རིམ་གཙོ་སྐྱོང་ཞུ་མཁན་ང་བསྟན་འཛིན་རྡོ་རྗེ་ཡིན། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་མང་ཚོགས་རྣམ་པ་ཚོས་ཀྱི་དོ་སྣང་དང་དགའ་མོས་བྱེད་སའི་རྩེད་འགྲན་གྱི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་མ་ཟད། ད་རེས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་27པ་འདི་སྤོན་ཊ་གཞིས་ཆགས་ནང་ལོགས་ལ་ཡང་དེ་རིང་དགོང་དག་ཏུ་དངོས་སུ་འགོ་བཙུགས་ཀྱི་ཡོད་རེད། དུས་ཚོད་འདི་དང་བསྟུན་བྱས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་དྲུང་ཆེ་བསྟན་འཛིན་རིན་ཆེན་ལགས་དང་ལྷན་དུ་ང་ཚོ་ད་རེས་ཀྱི་རྩེད་འགྲན་འདི་དང་འབྲེལ་བྱས་ང་ཚོ་བཀའ་མོལ་ཐུང་ཐུང་ཅིག་ཞུ་གི་ཡིན། རིན་ཆེན་ལགས་ད་རེས་ཕ་གིའི་ས་གནས་ནས་ང་ཚོ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨོ་རིན་ཆེན་ལགས་ད་ངས་ཐོག་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། འདི་སྔོན་ལོགས་ལ་ཡ་ད་ཅིག་ཏོག་དབྱིབས་ན་ཚ་ཏོག་ཙམ་བཟང་དུ་ཕྱིན་པའི་སྐབས་དེ་ལ་ཡ་རྣམ་པ་ཚོས་ཀྱི་རྩེད་འགྲན་འདི་གོ་སྒྲིག་ཞུས་པ་རེད། ད་ད་ལྟའི་ཆ་ལ་ཕ་གིའི་སྤོན་ཊ་གཞིས་ཆགས་ནང་ལོགས་ལ་གོ་སྒྲིག་ཞུ་གི་ཡོད་རེད། ཕ་གིའི་ད་ལྟ་གྲ་སྒྲིག་འདྲ་བོ་ག་འདྲས་ཕྱིན་སོང་། ད་དེ་རིང་དགོང་དག་དངོས་སུ་འགོ་བཙུགས་ཀྱི་ཡོད་རེད། ད་ད་ལོ་ང་ཚོའི་གི་དམིགས་ཡུལ་དེ་ཁོ་ར་རྒྱལ་ཡུམ་ཆེན་མོའི་གི་ད་ང་ཚོ་རྡ་རམ་ས་ལ་འགོ་བཙུགས་བྱས་ད་གཞིས་ཆགས་ཁག་ལ་མར་འགྲོ་ཡ་གི་དམིགས་ཡུལ་དེ་ཅིག་གྲུབ་སོང་ར། དང་པོ། གཉིས་པ་དེ་ད་གཞིས་ཆགས་ཆུང་ཆུང་དེ་ནང་ལོགས་ལ་མི་500་600ཙམ་མ་གཏོགས་མི་འདུག་གཞིས་ཆགས་ནང་ལོགས་ལ། ད་ཁོ་རང་ཚོ་གཞིས་ཆགས་ཀྱི་ས་གནས་འགོ་འཛིན་གྱི་འགན་འཁྲིད་པའི་ཐོག་ནས་ས་གནས་འཐུས་ཚོགས་རེད། ནི་གཞོན་ནུའི་ཚོགས་གཙོ་རེད། བུད་མེད་ཚོགས་པ་ཚང་མ་གི་ཡར་མར་བྱས་ནས་ད་ཚང་མ་གྲ་སྒྲིག་ཆ་ཚར་སོང་ར། ཐང་སྟེང་དེ་ཚོ་ཡག་པོ་ཞེ་པོ་ཆགས་ཤག་ཨ་ནི་རྩེད་མོ་བ་རྩེད་མཁན་དེ་ཚོ་གི་ཉལ་ཁང་དང་ཞལ་ལག་དང་དེ་ཚོ་དཔེ་གྲ་སྒྲིག་ཡང་དག་པ་ཞིག་དེ་འདྲ་ད་ཚར་ཚར་ར། ད་ད་རེས་དགོང་དག་ནས་ཨ་ནི་ད་དབུ་འབྱེད་མཛད་སྒོ་དེ་འགོ་བཙུགས་གནང་ཡོད་ར། གྲ་སྒྲིག་དཔེ་ཡག་པོ་ཞིག་ཐུབ་ཤག་ད་ད་ལྟ་འགོ་བཙུགས་སྐོར་གསུང་དུས་ཙམ་པ་ལ་ད་ད་རིང་རྩེད་འགྲན་དང་པོ་དེ་ཕ་གིའི་སྤོན་ཊ་གཞིས་ཆགས་དང་རྡ་རམ་ས་ལ་རུ་ཁག་འཁེལ་གྱི་ཡོད་ས་རེད། སྤྱི་ཡོངས་ནས་རིན་ཆེན་ལགས་ད་རེས་ང་ཚོ་མང་ཚོགས་རྣམ་པ་ཚོས་ཀྱི་མཁྱེན་རྟོགས་ཆེད་དུ་ད་ཅིག་རྩེད་མོ་གི་རུ་ཁག་དེ་གའི་འཆར་འགོད་ག་འདྲས་གནང་ཡོད་ན། ང་ཚོ་ཨིན་ཇི་ནང་ལོགས་ཕིགས་ཅར་གསུང་གི་རོ། ཨོ་ཡ། དེ་ད་ད་ལོ་རུ་ཁག་16ཡོད་རོ། ཨ་ནི་ཧོ་སི་ཊི་དེ་གེམ་དང་པོ་རྩེ་གི་ཡོད་དེ་ཐག་ཆོད་ཚར་བ་ར། ཧོ་སི་ཊི་མ་འོངས་པ་སུ་བྱེད་ཀྱི་ཡོད་ན། ཨ་ནི་རུ་ཁག་16དེ་གི་ག་ཅི་བགོ་བཤའ་རྒྱག་ཡ་དེ་ནང་ལོགས་ལ་ད་རུ་ཁག་ཀ་ཁ་ག་ང་ཡོད་ར། ཀ་གི་ནང་ལོགས་ལ་ཧོ་སི་ཊི་གི་ཊིམ་དེ་སླེབས་ཀྱི་ཡོད་རེད། ཨ་ནི་ཁ་དང་དེ་ཚོ་ཨ་ནི་དེ་ནང་ལོགས་ལ་རུ་ཁག་གཅིག་ནང་ལོགས་དེ་གུ་རུབ་གཅིག་ནང་ལོགས་ལ་ལ་སི་ཊི་ཡར་གི་ཝི་ནར་སི་དང་ར་ནར་ཨབ་ཞིག་སླེབས་བསྡད་ཡོད་རེད། ཨ་ནི་ཕིགས་ཅར་དེ་ཌོ་བྱས་བྱས་ཨ་ནི། ད་ཊིམ་16གི་ཕིགས་ཅར་དེ་ང་ཚོ་གི་ངོས་ནས་སེམ་པལ་འདྲ་ཞིག་ཡོད་ར། A1234, B1234དེ་ཚང་མ་ཡར་བཀང་བྱས་ཨ་ནི་ད་ཚར་སོང་། ལགས། རིན་ཆེན་ལགས་ད་ལྟ་ཀ་ཁ་ག་ང་བྱས་སྡེ་ཚན་བཞི་འདུག་རུ་ཁག་ཁྱོན་བསྡོམས་པའི་16རེད། འདི་སྔོན་ལོགས་ལ་ཡིན་པ་ཡིན་ན་རུ་ཁག་10མ་ཞིག་ཡོད་མ་རེད། སོང་ཙང་ཅིག་རྩེད་མོ་རྩེད་མཁན་ཚོ་ས་ཐག་རིང་པོ་ནས་ཕེབས་ཡོང་གི་ཡོད་རེད། ཕ་གི་ལ་ཡ་རྩེད་མོ་ཉུང་མཐའ་ལ་ཡ་ག་ཚོད་རྩེད་གནང་ཐུབ་ཀྱི་རེད། ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་དེ་འགོ་བཙུགས་ནས་ལོ་ལྔ་རེ་དྲུག་ཅིག་ཕྱིན་འགྲོ། ཊིམ་16གི་ང་ཚོ་གི་ཕིགས་ཅར་བཟོ་ཡ་བརྗོད་ར། འདི་ལ་མང་ང་བཟོ་ཡ་ཡོད་མ་རེད། ཁ་ལ་སྔོན་མ་ཊིམ་མཚམས་མཚམས་27ལ་ཊིམ་30ལ་བྱེད་དུས་ད་ལྟ་དྲི་བ་དེ་འདི་ལ་ར་ཐུག་དགོས་ས་རེད། ཁ་ཤས་ལ་གཉིས་རྩེ་ཡ་དང་ཁ་ཤས་གསུམ་རྩེ་ཡ་གོ་སྐབས་རག་ཡ་བརྗོད་ར། ཨ་ནི་ན་ནིང་འགྲོ་ནས་རུ་ཁག་10མ་གཏོགས་མེད་དུས་ང་ཚོ་གི་པུལ་གཉིས་བཟོས་མ་བཟོས་ཡོད་མ་རེད། ཊིམ་ལྔ་ལྔ་བཟོས། ཊིམ་ལྔ་ལྔ་བཟོས་པ་ཡིན་ནའི་རུ་ཁག་གཅིག་གིས་བཞི་བཞི་རྩེ་ཡ་ཡོད་དེ་ན་ནིང་10རོ། ནམ་རྒྱུན་ཡིན་ན་ད་ཊིམ་16གི་ང་ཚོ་ཉི་མ་12 13 14ནང་ཚར་འགྲོ་གི་རེད། ན་ནིང་ན་ང་ཚོ་ཉི་མ་12འགྲོ་ཆགས། ད་ད་ལོ་འགྲོ་བ་ཞིག་ན་རུ་ཁག་16དེ་པུལ་གཅིག་ནང་ལོགས་ལ་རུ་ཁག་བཞི་བཞི་ཡོད་ར། ཊིམ་གཅིག་གིས་གཞན་པ་གསུམ་མཉམ་དུ་ཚང་མ་རྩེ་ཡ་རག་གི་ཡོད་རེད། འདི་ཡ་རྩེ་བྱས་ནི་འདི་ག་ཊོབ་གཉིས་དེ་ཡ་ཀོ་ཊར་ཕའི་ནལ་ལ་ཡ་སི་ཊེ་ཇི་ནེག་སི་ཊི་ལ་འགྲོ་རོ། ལགས་ལགས་རིན་ཆེན་ལགས། དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་འདི་ནང་ལོགས་ལ་མཉམ་ཞུགས་གནང་མཁན་ནང་ལོགས་ལ་ད་རུ་ཁག་16ཟེར་དུས་འདི་སྔོན་ལོགས་ལས་མང་ང་ཆགས་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་འདི་གཅིག་ལྟ་ཡོང་དུས་ཙམ་པ་ལ་ད་ལོ་ལྷོ་ཕྱོགས་ཁུལ་ནས་རུ་ཁག་ཁྱོན་ནས་མི་འདུག་འདི་ག་འདྲས་ཡིན་ན། འདི་དེ་འདྲ་རེད། ང་ཚོ་གི་ད་ང་ཚོ་གི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གསལ་བསྒྲགས་འགྲོ་བའི་དུས་ཚོད་འདི་ལ་ད་བོད་པའི་གཞིས་ཆགས་ཆ་སྙོམས་ཚང་མ་ལ་དམིགས་སུ་བཀར་ནས་བསམ་བློ་བཏང་དགོས་དུས། ཨ་ནི་གཞིས་ཆགས་ལྷོ་ཕྱོགས་ནས་ཊིམ་གཉིས་ད་སི་ལོཊ་རྙིང་པ་ནས་གཉིས་སྟོང་པ་ཅིག་ཡོད་རེད། དེ་མུ་མཐུད་ནང་བཞིན་ང་ཚོས་བཞག་ཡོད་རེད། ཨ་ནི་གཞིས་ཆགས་ཁག་ག་བ་ག་ནས་ང་ཚོ་གི་སི་ལོཊ་ག་ཚོད་ག་ཚོད་སླེབས་ཀྱི་ཡོད་པ་དེ་སྔོན་མ་ནས་གཏན་འབེབས་བྱས་བཞག་རྒྱུ་དེ་ང་ཚོ་གི་འགྱུར་བ་མ་བཏང་བ་བྱས་རང་འཇགས་བཞག་བཞག་ཡོད་རེད། མ་སླེབས་པའི་རྒྱུ་མཚན་དེ་ད་ཁོང་ཚོས་ཨེབ་ལའི་བྱེད་དགོས་རེད། ཨེབ་ལའི་བྱས་ནས་ཨ་ནི་མ་སླེབས་པ་ད་ན་ནིང་འགྲོ་བྱས་ན་ཨེབ་ལའི་བྱས་ན་ཚ་གི་ཁ་ཤས་སླེབས་ཐུབ་ཡོད་མ། ད་ད་ལོ་འགྲོ་བྱས་ན་ཨེབ་ལི་ཀེ་ཤན་ཁོ་རང་སླེབས་ཡོད་མ་རེད། སླེབས་མེད་དུས་ཨ་ནི་རུ་ཁག་གཞན་པ་གི་ཨེབ་ལི་ཀེ་ཤན་རྒྱབ་མཁན་དེ་ཚོ་ལ་གོ་སྐབས་ཅིག་ཐོབ་ཡོད་རེད། ད་ལོ་ལྷོ་ཕྱོགས་ནས་ཨེབ་ལི་ཀེ་ཤན་ཁོ་རང་སླེབས་ཡོད་མ་རེད། མ་སླེབས་པ་བརྟེན་ཁོ་རང་ད་ལོ་འཛུལ་ཞུགས་བྱས་ཡོད་མ་རེད། ལགས་སོ། རིན་ཆེན་ལགས། འདི་སོང་དུས་ད་ལྟ་ཕ་གིའི་ལྷོ་ཕྱོགས་ཁུལ་ལ་ཡ་ད་ནམ་རྒྱུན་རྩེད་མོ་རྩེ་བསྡད་མཁན་ཁག་ཅིག་མཉམ་དུ་ང་ཚོ་བཀའ་མོལ་བྱུང་པའི་སྐབས་ལ། ཁོ་རང་ཚོས་ཀྱི་གསུང་ཡ་བྱས་པ་ཡིན་ན་སྤྱིར་བཏང་ད་ལྟ་ང་ཚོ་རྩེད་མོ་དེ་གོ་སྒྲིག་ཞུས་པའི་སྐབས་ལ་གཅིག་རྡ་རམ་ས་ལ་ལ་ཐེངས་གཅིག་ཚོགས། དེ་ནས་ཡང་མར་ས་གནས་ཁག་ལ་ཚོགས་བྱས་གཅིག་ཡོད་རེད། ཡང་གཅིག་སྐབས་སྐབས་ལ་ཡང་དེ་བྱང་ཕྱོགས་ལ་གཅིག་ཚོགས། དེ་ནས་མར་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལོགས་ལ་ཚོགས་ཡ་ཅིག་ཡོད་རེད། དེ་སྔོན་ལོགས་ལ་ཕ་གིའི་ཁལ་མིན་ཊོན་ལ་ཚོགས་རེད། དེ་སོང་ཙང་ཡང་མ་གིའི་ལྷོ་ཕྱོགས་ལ་ད་རེས་ཆགས་ཀྱི་ཡོད་རེད། ཡང་མ་གི་ལ་ཅིག་གོ་སྒྲིག་མ་ཞུས་ཙང་མཉམ་ཞུགས་མ་གནང་པའི་གནས་སྟངས་དེ་འདྲ་ཡིན་ན། འདི་ད་ཕྱོགས་གཉིས་ལྟ་ཡ། གཅིག་འགན་འཛིན་ལྷན་ཚོགས་ཀྱི་གཅིག་ལྟ་ཆོག་བྱས། གཅིག་རྩེད་མོ་རྩེ་མཁན་གྱི་ལྟ་ཆོག་བྱས་ར། ད་ང་ཚོ་བོད་རྒྱལ་ཡོངས་རྩེད་ཚོགས་པའི་དང་པོ་དབུ་བརྙེས་ནས་བྱས་ནས་ད་ལྟ་བར་དུ་རྒྱལ་ཡུམ་ཆེན་མོ་དེ་མང་ང་སི་ཊར་ཊིང་དེ་ཚང་མ་རྡ་རམ་ས་ལ་རྩེ་ཡོད་ར། རྡ་རམ་ས་ལ་མར་འགྲོ་དགོས་འདུག་ལབ་དེ་དམིགས་ཡུལ་དེ་ག་རེ་ལབ་ན། རྒྱལ་ཡུམ་ཆེན་མོ་དེ་གི་དྲན་རྟེན་གྱི་རྐང་རྩེད་སྤོ་ལོ་དེ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་གཞིས་ཆགས་ག་བ་ལ་ཁྱབ་པ་ཡིན་ན། དེ་གཞིས་ཆགས་ཀྱི་ཐང་སྟེང་ཡར་རྒྱས་འགྲོ་དགོས་རེད། རྩེད་མོ་གི་རྩེད་མཁན་ལ་ཕེ་སི་ལི་ཊི་དང་གང་ཅིའི་ཐོག་ལ་ད་མི་མང་དང་མཉམ་ཞུགས་ཤུགས་ཆེ་འགྲོ་དགོས་རེད། དམིགས་ཡུལ་གཙོ་བོ་དེ་དེ་རེད། ཨ་ནི་རྒྱལ་ཡུམ་ཆེན་མོ་གི་མར་ལ་རྩེ་དགོས་འདུག་ཡར་རྩེ་དགོས་འདུག་ཐག་གཅོད་བྱས་དེ་རྒྱལ་ཡུམ་ཆེན་མོ་གི་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་བྱེད་ཀྱི་རེད། ཨ་ནི་ན་ནིང་འདྲ་བོ་བྱས་ན་ང་ཚོ་ཀལ་མན་ཌུ་ཚོགས་པ་རེད། དེ་བདེན་པ་རེད། ད་ལོ་ཡང་བྱང་ཕྱོགས་ལ་ད་ཀོང་ཏྲ་གཞིས་ཆགས་འདྲ་བོ་བྱས་ན་བྱང་ཕྱོགས་ཆགས་བསྡད་ཡོད་ར། 2016 17 18་འདྲ་བོ་བྱས་ན་ཚང་མ་སའུ་ཐི་ལ་རྩེ་ཡོད་རེད། ལོ་གསུམ་མཐུད་མཐུད་འདྲ་བོ་ཅིག་ཡོད་ར། ད་ད་ལོ་འདྲ་བོ་བྱས་ན་བྱང་ཕྱོགས་རྩེ་བ་ཅིག་ཐག་གཅོད་བྱས་དེ་ཅེ་ནི་སང་གི་ཐག་ཆོད་དགོས་ར། ད་ད་ལོ་འདྲ་བོ་བྱས་ན་ང་ཚོ་རྒྱལ་ཡུམ་ཆེན་མོ་ཚར་བྱས་ཨ་ནི་ང་ཚོ་གི་གྲོས་བྱས། ད་འགན་འཛིན་ལྷན་ཚོགས་ང་ཚོ་གྲོས་བྱས་དགོས་ར། གྲོས་བྱས་ནས་ད་གསལ་བསྒྲགས་བཏང་འགོ་བཙུགས་རེད། རྒྱལ་ཡུམ་ཆེན་མོ་2022་ལ་སུ་ཚོགས་ཡ་ཡིན་པས་ཟེར་ར། སྙན་ཞུ་གསུམ་སླེབས་ར། སྙན་ཞུ་གསུམ་སླེབས་རྒྱུ་ནང་ནས་སྤོན་ཊ་བྱས། མོན་གྷོ་འདོད་རྒུ་གླིང་བྱས། ཨ་ནི་ཧུན་སུར་གཞིས་ཆགས་ནས་གསུམ་སླེབས་པ་རེད། གསུམ་སླེབས་ནས་ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་གི་གསལ་བསྒྲགས་མར་བཏང་ཚུར་ཡིག་ལན་ཞིག་སླེབས་ཀྱི་ཡོད་ར། འདི་མ་ཟད་ད་ལོ་ང་ཚོ་གི་ཡང་བསྐྱར་མར་གསུམ་ད་སྙན་ཞུ་གསུམ་སླེབས་ཡོད་རེད། མར་མ་ཚོགས་ཀྱི་ཨེ་འདྲས་ད་མི་མང་ཅིག་གིས་ད་སྣང་བ་རྣམ་རྟོག་མང་པོ་ཞུ་བཞིན་ཡོད་ར། ད་ཁ་ཅིག་ཚོགས་ཡོད་མ་རེད་ལབ་ཡ་དེ་ཡོད་ར། རྒྱལ་ཡུམ་ཆེན་མོའི་གི་དམིགས་ཡུལ་དེ་གཞིས་ཆགས་ད་མ་ཚོགས་ས་ལ་སླེབས་པས་ར། དེ་རྩ་ཆེན་པོ་དེ་ང་ཚོ་གི་གཞིས་ཆགས་ད་ཡར་སྤེལ་འོ་ར། ཨ་ནི་གཞིས་ཆགས་གསུམ་སླེབས་དུས་ང་ཚོ་གི་ད་ལོ་ཁྱོད་རང་ཚོ་གཞིས་ཆགས་གསུམ་གི་སྙན་ཞུ་སླེབས་སོང་ར། ཁྱོད་རང་ཚོ་གཞིས་ཆགས་ནང་ལོགས་ལ་མཐུན་རྐྱེན་ག་རེ་ག་རེ་ཡོད་པ་དེ་ང་ཚོ་ལ་པར་བཏང་ཤོག་བི་ཌིའོ་བཏང་ཤོག་ཟེར་ནས། ད་ག་རེ་སླེབས་པ་དེ་སྒང་ལ་བེ་སི་གཅིག་བྱ་རེད། གཉིས་པ་དེ་ང་ལྷོ་ཕྱོགས་དང་གང་ས་སྐོར་ར་ཞིག་བརྒྱབ་ཡོད་རེད། མ་འོངས་པ་ནས་རྒྱལ་ཡུམ་ཆེན་མོ་དེ་ང་ཚོ་གི་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་ད་ལྟ་ང་ཚོ་འཛིན་སྐྱོང་ནང་ལོགས་ལ་མི་བདུན་ཡོད་རེད། འཛིན་སྐྱོང་ནང་ལོགས་ལ་ཐག་གཅོད་བྱེད་ཀྱི་ཡོད་ར། ཨ་ནི་འདི་ཡར་རྒྱས་གཏང་ཡ་ལ་ང་ཚོ་གི་ད་ལོ་དངོས་གནས་བྱས་པ་ཡིན་ན་ད་ལོ་རྒྱལ་ཡུམ་ཆེན་མོ་དེ་ནང་ལོགས་ལ་ང་ཚོ་ད་ལྟ་ངེད་ཀྱི་གཞིས་ཆགས་12་སྐོར་ར་བརྒྱབ་ཚར་བ་ཡིན། དེ་རི་ཇི་ནལ་ཅེབ་ཊར་བཙུགས་ཡ་བྱོས་ར། TNSA་ག་ཅིག་ང་ཚོ་གི་བཙུགས་ཡ་དགོས་པ་རྒྱུ་མཚན་དེ་དམིགས་སུ་བཀར་ནས་རྩེད་མོ་ཡར་རྒྱས་གཏང་ཡ་ག་འདྲས་གཏང་དགོས་ཡོད་བ། མ་འོངས་པ་རྒྱལ་ཡུམ་ཆེན་མོ་ལ་སྒྲིག་གཞི་གསར་པ་ག་རེ་བཟོ་དགོས་འདུག་ཁྱོད་རང་ཚོ་གཞིས་ཆགས་ནང་རྩེད་མོ་ཡར་རྒྱས་གཏང་ཡ་ག་རེ་བྱེད་དགོས་ཡོད་མེད་བྱོས་ར། ད་འདི་ཚང་མ་གཞིས་ཆགས་གང་ལྟར་སྐོར་ར་ཐེབས་པ་ཡིན་ན། ང་ཚོ་གི་ད་ཚོགས་ཆེན་འགྲོ་ད་ལོ་ཚོགས་ཆེན་ཚོགས་ཡ་དེ་དངོས་གནས་བྱས་པ་ཡིན་ན་ང་ཚོ་གི་སྤོན་ཊ་གཞིས་ཆགས་ནང་ལོགས་ཚོགས་ཡ་བྱེད། ད་ད་ལོ་ལྷོ་ཕྱོགས་ཕེབས་མེད་དུས་ད་ལོ་ད་ལྟ་སྐབས་སུ་པ་ཡོང་ཡ་མ་རེད་ཤག་ཡོད་ར། ད་འདི་ཚར་བ་རྗེས་ལ་ང་གཞིས་ཆགས་ཁ་ཤས་ཀྱི་སྐོར་ར་རྒྱག་ལྷག་ཞུ། འདི་སྐོར་ར་རྒྱབ། ཨ་ནི་ང་ཚོ་འདི་ག་ཏན་ཏན་ང་ཚོ་འགྱུར་བ་ག་རེ་གཏང་དགོས་ཡོད་མེད་ཅིག་ལྟ་ཡ་ཡིན། ད་ལོ་ང་ཚོ་སྙན་ཞུ་གསུམ་ད་སྒང་ལས་ངས་ལབ་སོང་། སྙན་ཞུ་གསུམ་སླེབས་ཡོད་རེད། སྤོན་ཊ་གཞིས་ཆགས་ཀྱི་སྙན་ཞུ་ནང་ལོགས་ལ་མཐུན་རྐྱེན་དང་ཚང་མ་པར་དང་བི་ཌིའོ་བཏང་ཡོད་རེད། མོན་གྷོ་གི་བཏང་སོང་ཡོད་ར། ཨ་ནི་ད་ཧུན་སུར་ནས་ང་ལ་ཨི་མེལ་ནང་ལོགས་ལ་སླེབས་ཡ་དེ་གཞིས་ཆགས་ཀྱི་ཐང་སྟེང་པར་དང་ཐང་སྟེང་སི་ཊེཇ་གི་བི་ཌིའོ་དེ་མ་གཏོགས་གང་ཡང་སླེབས་ཡོད་མ་རེད། མཐུན་རྐྱེན་གྱི་ཆ་ནས་ཨ་ནི་ད་རེས་ཕ་གིའི་སྤོན་ཊ་ནང་ལོགས་ཚོགས་ཡ་གི་ཐག་བཅད་རེད་པས། མཐུན་རྐྱེན་གཅིག་པུ་ཅིག་མ་རེད། ད་ལོ་ཡོད་ར། ད་ལོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་སྙན་ཞུ་སླེབས་པའི་དུས་ཚོད་དེ་ལ། སྤོན་ཊ་ཆོལ་གསུམ་གཞིས་ཆགས་ཀྱིས་ང་ཚོ་ལ་ག་རེ་མཉམ་དུ་ཞུས་ཡོད་ལབ་ན། ད་ལོ་གཞིས་ཆགས་ཆུང་ཆུང་ཅིག་ལ་གོ་སྐབས་གནང་རོགས་བྱས་ཡོད་ར། གཞིས་ཆགས་ཆུང་ཆུང་དེ་ལ་གོ་སྐབས་གནང་བ་ན་ང་ཚོ་བཙན་བྱོལ་ནང་ལོགས་ལ་གཞིས་ཆགས་ཆུང་ཆུང་མང་པོ་དཔེ་ཡོད་རེད། ཁོ་རང་ཚོ་རྒྱལ་ཡུམ་ཆེན་མོའི་ཚོགས་དགོས་བསམ་པའི་དང་པོ་ང་ལ་དྲན་གྱི་ཡོད་མ་རེད། ག་ཅི་ལ་བློ་ཁོག་འདང་གི་ཡོད་མ་རེད། རྒྱལ་ཡུམ་ཆེན་མོ་དེ་ང་ཚོ་གི་དྲན་རྟེན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་གོ་སྒྲིག་བྱས་ལ་མི་མང་པོ་ཞུགས་དགོས་རེད། དཔལ་འབྱོར་གྱི་རྒྱབ་རྟེན་ཤུགས་ཆེན་པོ་ཞུགས་དགོས་རེད། ཡིན་ད་ལོ་སྤོན་ཊ་ལ་གནང་བ་ཡིན་ན་མ་འོངས་པ་གཞིས་ཆགས་ཆུང་བ་གང་ཚ་ལ་དེ་རྒྱལ་ཡུམ་ཆེན་མོ་དྲན་རྟེན་གྱི་ད་རྩེད་འགྲན་དེ་ཨ་ནི་གཞིས་ཆགས་ཆུང་བ་ག་ག་ས་སླེབས་ག་ཅིག་འབད་བརྩོན་མིག་དཔེ་སྟོན་ས་དེ་གཞིས་ཆགས་སྤོན་ཊ་ཆོལ་གསུམ་ཆགས་ཀྱི་རེད་ལབ་ཡོད་ར། ད་ལོ་ང་ཚོ་ཐེངས་དང་པོ་རེད་བ། མཐུན་རྐྱེན་འཛོམས་པོ་འདུག་འདི་ལ་ཡག་པོ་འདུག་ཡོད་ར། འདི་ལ་གཅིག་པོ་གཅིག་རག་ལས་ཀྱི་རེད་ལབ་ན་རག་ལས་ཀྱི་མ་རེད་བ། འདི་ནང་ལོགས་ལ་ད་ང་ཚོ་གི་དམིགས་ཡུལ་འདི་ག་རེ་གཞིས་ཆགས་ཆུང་ད་ལོ་འདྲ་བོ་བྱས་ན་ང་ཚོ་TNSA་ག་ཅིག་པྲོ་གྲམ་དང་ད་ང་ཚོ་གི་ལྡེ་ར་ལྡུན་ལ་ཡོད་བ། འདི་ལ་དངུལ་མང་པོ་ཅིག་གནས་ཀྱི་ཡོད་ར། ད་ལོ་འདྲ་བོ་བྱས་ན་ང་ཚོ་དངུལ་དགོས་པའི་དུས་ཚོད་ཅིག་སྒང་ལ་ཡིན། ཡིན་ད་ལོ་དངུལ་སྒང་ལ་ང་ཚོ་གི་རྩེད་མོ་གི་ དམིགས་ཡུལ་ཅིག་ཡོད་ར། TNSA གི་རྒྱལ་ཡུམ་ཆེན་མོ་དེ་མར་གཞིས་ཆགས་ཁག་འཚོ་བ་འགྲོ་ན་རྩེད་ཐང་ཡར་རྒྱས་འགྲོ། མཐུན་རྐྱེན་ད་རུང་ཡར་རྒྱས་འགྲོ་གི་རེད། རྒྱལ་ཡུམ་ཆེན་མོ་དྲན་རྟེན་དེ་རྩ་དེ་ག་ཆེན་པོ་དེ་བོད་པ་ཚང་མ་གིས་རྒྱབ་སྐྱོར་གནང་དགོས་རེད། དཔལ་འབྱོར་སྒང་ལ་ཡོད་ར། དེ་ད་མིག་དཔེ་སྟོན་ས་འདྲ་ཅིག་ཆགས་བསྡད་ཡོད། ལགས་སོ། རིན་ཆེན་ལགས། ངས་དེ་ནས་ད་དེ་དང་འབྲེལ་བྱས་ངས་དེ་ཅིག་བཀའ་འདྲི་ཞུ་ཡིན། རིན་ཆེན་ལགས། ང་ཚོ་ཐོག་མར་མར་གསལ་བསྒྲགས་བཀྲམ་པའི་སྐབས་ལ་ང་ཚོ་ས་གནས་ས་གནས་ལ་ཡ་ས་མིག་འཆར་འགོད་ཅིག་གནང་གི་འདུག་བ། ལགས་ལགས་ལགས། དེ་དུས་ལྷོ་ཕྱོགས་ལ་ས་མིག་ཕལ་ཆེར་གཉིས་མ་ཞིག་མེད་ས་རེད། ཡིན་ན། ལགས་ལགས། རེད་རེད། རིན་ཆེན་ལགས། དེ་འདྲ་གསུང་དུས་ད་ལྟ་ཁ་ཅིག་གིས་འདི་གསུང་གི་འདུག་ལྷོ་ཕྱོགས་གཞིས་ཆགས་ཁོ་རང་མ་འདྲ་ལྔ་ཡོད་རེད། ད་ག་ནང་བཞིན་དེ་སྔ་གོ་བ་ཕྱོགས་ནས་རུ་ཁག་ཅིག་ཕེབས་ཀྱི་ཡོད་རེད། ཡང་ས་མིག་ཁོ་རང་ཉུང་དྲགས་པའི་གི་གནས་སྟངས་ཅིག་མེད་ན། ས་མིག་ཉུང་དྲགས་པ་དེ་ངས་ཧ་གོ། ཚང་མས་ཧ་གོ་བ་རེད་བ། ཡིན་ནའི་ང་ཚོ་ལ་ཊིམ་16གི་སི་ལོཊ་མ་གཏོགས་ཡོད་མ་རེད། ཨ་ནི་ང་ཚོ་འགྱུར་བ་བཏང་ཡ་ལ་ས་གནས་ཀྱི་ངེད་ཀྱི་ཁ་སང་ཁོ་རང་ཚོ་ལ་བ། འབྲེལ་ཡོད་ཁག་ལས་བྱེད་ཁག་དེ་ཚོ་ལ་ཕོན་ཐོག་ལ་ངས་ཞུ་རྒྱུ་བྱུང་ཡོད་ར། ཁྱོད་ཚོ་འདང་གི་མེད་ན་ལས་སྤར་དགོས་འདུག་ན་སྙན་ཞུ་རྒྱབ་ཤོག་ཟེར་ར། དེ་ང་ཚོ་གྲོས་བྱས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ངས་ཁོ་རང་ཚོ་ཞུ་རྒྱུ་བྱུང་། ཡིན་ནའི་ཊིམ་16དེ་ནང་ལོགས་ལ་ཊིམ་གཅིག་ཧོ་སི་ཊི་ལ་སྤྲད་དགོས་རེད། ཊིམ་གཅིག་ཝི་ནར་ལ་སྤྲད་ཀྱི་ཡོད་རེད། བལ་ཡུལ་ནས་ཊིམ་གཅིག་ཕེབས་ཀྱི་ཡོད་རེད། དམག་མི་ལ་གཅིག་ཕེབས་ཀྱི་ཡོད་རེད། TCV ལ་གཅིག་བྱས། ནོར་ཐ་ཨ་མེ་རི་ཀ། ཡུ་རོབ། ཨོ་སི་ཀྲེ་ལི་ཡ་ནས་གཉིས། ད་ས་ཆ་བདུན་དེ་ནང་ཆགས་སོང་བ། 16ནས་བདུན་མར་ཕུད་པ་ན་དགུ་ཆགས་ཀྱི་ཡོད་ར། ལྷོ་ཕྱོགས་ལ་ལྔ་སྤྲད་པ་ན་བཞི་མ་གཏོགས་ལྷག་གི་ཡོད་མ་རེད། བཞི་དེ་ང་ཚོ་སུ་ལ་སྤྲད་དགོས་རེད། དེ་བྱས་ན་གཞིས་ཆགས་ཆུང་བ་ཚང་མ་ལྷག་འགྲོ་གི་རེད་བ། གལ་སྲིད་སྙན་ཞུ་རྒྱག་མཁན་མེད་པ་འགྲོ་ཞེ་ན། ཐ་དད་རེད་ར། ད་ལོ་འགྲོ་བྱས་ན། ཊིམ་16གི་སི་ལོཊ་གྲོང་ཚོ་16མ་གཏོགས་ཡོད་མ་རེད། ཊིམ་13གི་ཨེབ་ལི་ཀེ་ཤན་བརྒྱབ་རེད། ཨ་ནི་ཊིམ་13འདི་ཨོ་ཊོ་མེ་ཊིག་ཡར་ཚུད་འགྲོ་བ་ལ། ད་གལ་སྲིད་ཊིམ་16དེ་ནང་ལ་མ་ཆགས་པ་ཡིན་ན། ད་གཉིས་མ་འདི་རྙོག་དྲ་དེ་ཆགས་འགྲོ་གི་རེད། ཐག་རིང་པོ་ནས་ཕེབས། ང་ཚོ་ལ་གེམ་གཉིས་མ་རྩེ་ཡ་རག་མ་སོང་། ཁ་ཤས་ལ་གསུམ་མ་གཏོགས་རྩེ་ཡ་རག་མ་སོང་། ང་ཚོ་གཉིས་ཐོབ་ནས་ཡར་ཚུད་ཡ་རག་མ་སོང་ལ་རྙོག་དྲ་དེ་ཆགས་ཀྱི་ཡོད་རེད། རྙོག་དྲ་དེ་ལ་བརྟེན་ཏེ་ང་ཚོ་ཊིམ་16དེ་འདི་སི་ལོཊ་དེ་མ་ཚུད་རང་ཚུད་རེད་ཡོད་ར། སྒྲིག་གཞི་གཅིག་ནང་ལོགས་བཟོས། ཉི་མ་དེ་དེ་གི་དང་ཚ་ཐུབ་པ་བྱས། རུ་ཁག་ཐག་རིང་པོ་ཕེབས་ན་ཡུ་ནི་ཕོམ་གསུམ་གསུམ་རྩེ་ཡ་ཡོད་རྒྱུ་བཟོ་ཡ་བྱོས་ར། ད་ང་ཚོ་གི་ད་ལྟ་ཕྱི་རྒྱལ་ཁག་དང་གཉིས་ལ་སོ་བ། ཝི་ནར་ཅིག་ཧོ་སི་ཊི་ཚང་མ་སྤེལ་ཡོད་ན་ཊིམ་དགུ་ལྷག་གི་འདུག་བ། དགུ་ནང་ནས་ལྔ་དེ་ལྷོ་ཕྱོགས་གཅིག་པུ་ཅིག་ལ་སྤྲད་པ་ཡིན་ན་བསམ་ཏག་ཏག་བསྡད་ཀྱི་ཡོད་མ་རེད། བཞི་མ་གཏོགས་ལྷག་གི་མེད། བཞི་དེ་སུ་སུ་བགོ་བཤའ་རྒྱག་པ་རེད། ནོར་ཐི་གང་ལྟར་བགོ་བཤའ་རྒྱག་སེན་ཊྲལ་གི་ལ་དེ་ལ་རྒྱ་གར་ནང་ལ་བོད་པ་གཞིས་ཆགས་ཀྱི་ཚང་མ་ཨ་ནི་བྱང་ཕྱོགས་ཀྱི་ཕྱོགས་ཅིག་ཡོད་ར། དེ་ཚང་མར་བགོ་བཤའ་རྒྱག་དགོས་ར། བཞི་དེ་ད་ང་ཁོ་ར་ཡོད་མ་རེད། བཞི་དེ་ནང་ལ་ཇམ་མུ་ཀ་ཤི་མིར་ལ་དྭགས་གཅིག་རག་རོ་བ། ད་གསུམ་མ་གཏོགས་ལྷག་མ་སོང་བ། གསུམ་དེ་སུ་བགོ་བཤའ་རྒྱག་དགོས་རེད། དེ་དེ་འདྲ་བྱས་ན་ཡོང་གི་མ་རེད་བ། ལགས། རིན་ཆེན་ལགས། ད་དེའི་སྒང་ལ་དྲི་བ་མང་པོ་ཞིག་འདུག་ཡིན་ནའི་རྣམ་པ་ཚོ་འཛིན་སྐྱོང་གི་ཐག་གཅོད་ཅིག་རེད། སོང་ཙང་རིན་ཆེན་ལགས། ད་ད་ལྟ་ཡུ་རོབ་དང་ཨ་རི་ཁུལ་ལ་ཡང་ས་མིག་ཅིག་བཞག་གནང་གི་འདུག་ད་རེས་འདི་ནང་ལོགས་ལ་ཡོད་ན་རུ་ཁག་དེ་འདྲས། ད་ལོ་ཐོག་མར་ཨོ་སི་ཀྲི་ལི་ཡ་ནས་ང་ཚོར་འབྲེལ་བ་བྱས་རེད། ཁོ་རང་ཚོ་གི་ཕ་ལ་ང་ཚོ་སེ་ལེག་ཤན་འགྲོ་གི་ཡིན། ཨི་མེལ་ཚང་མ་སླེབས་པ་རེད་ར། འཛུལ་ཞུགས་བྱེད་ཀྱི་འབད་བརྩོན་བྱས་ཟེར་ནས་ད་ལོ་སླེབས་ཐུབ་མ་སོང་། ཁོ་རང་ཚོ་འབད་བརྩོན་བྱས་རྗེས་ད་མ་འོངས་པ་ཁོ་ཚོ་ནེག་སི་ཡར་དེ་ཁོ་ཚོ་གི་སླེབས་ཐུབ་པའི་གི་དེ་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཡོད་ར། དེ་བྱས་སོང་ཡོད་ར། ད་གལ་སྲིད་ང་ཚོ་གི་ས་མིག་སྟོང་པ་མ་བཞག་པ་ན་མ་འོངས་པ་སླེབས་པའི་དུས་ཚོད་དེ་ལ་རྙོག་དྲ་ཤུགས་ཆེན་པོ་ཆགས་ཡོད་ར། ད་ད་ས་མིག་བཞག་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཚང་མ་བོད་པ་རེད་བ། བོད་པ་ཡིན་ཤག་དུས་ང་ཚོ་གི་རྒྱལ་ཡུམ་ཆེན་མོ་དྲན་རྟེན་རྩེ་ལ་གོ་སྐབས་ཅིག་སྤྲད་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་རེད། མ་སླེབས་པ་ཡིན་ན་སྐད་ཆ་ལོགས་ཀ་ཆགས་འདུག་བ། ད་ད་རེས་འདི་ནང་ལོགས་ལ་ཡོད་མ་རེད། ད་ལན་འདི་ལ་མེད། འདི་སོང་དུས་ཡང་ཁོ་ཚོའི་ས་མིག་འདི་གའི་བྱང་ཕྱོགས་ཁུལ་གཅིག་པོ་ལ་ཆགས་འགྲོ་རྒྱུ་འགྲོ་ཅི། ཨོ་བྱས་ཙང་ངས་ལབ་གི་འདུག་གལ་སྲིད་ད་ལོ་ད་ཊིམ་13མ་གཏོགས་སླེབས་ཡོད་མ་རེད་བ། ཨོ་ཊོ་མེ་ཊིག་ཡར་ཚུད་འགྲོ་ར། གལ་ཏེ་16མང་བ་སླེབས་པ་བྱས། ད་ཊིམ་16ད་ང་ཚོ་ཨེབ་ལི་ཀེ་ཤན་20སླེབས་རེད། ཨེག་ཛམ་པལ་ལབ་ར། ཊིམ་20སླེབས་པ་ཆ་བཞག་ར། ནི་སི་ལོཊ་སྟེར་རྒྱུ་འདི་ནང་ལོགས་ལ་ཏག་ཏག་བསྡད་ཀྱི་ཡོད་ན་ཏག་ཏག་བསྡད་པ་རེད་བ། གལ་སྲིད་ཏག་ཏག་བསྡད་ཀྱི་མེད་པ་ན་ཀོ་ལི་ཕའི་མེད་ཙང་རེད། ཨེབ་ལི་ཀེ་ཤན་སྐོར་ལ་16ཉུང་བ་སླེབས་ན་གལ་ཆེ་མ་ཨོ་ཊོ་མེ་ཊིག་ཡར་ཚུད་འགྲོ། གལ་སྲིད་ད་ལོ་དཔེ་ཆ་བ་ཡིན་ན། ལྷོ་ཕྱོགས་གཞིས་ཆགས་ལྔ་གིས་ཨེབ་ལའི་བྱས་པ་ཡིན་ན། ད་13འདི་ཆགས་ར། འདི་ནང་ལ་ཀོ་ལི་ཕའི་མེད་ཅིག་ད་13པ་ལ་སི་ལྔ་18ཆགས་ར། ཊིམ་གཉིས་ཐོན་པ་ལས་དེ་ཀོ་ལི་ཕའི་མེད་རང་འགྲོ་གི་རེད། ཡོད་ར། ཧ་ལས་ལོ་ལོ། ད་འདི་ནས་སུ་ཚུད་ན་16ཡར་སླེབས་འགྲོ་ར། རེད་རེད། ད་ལྟ་ཅིག་ཀོ་ལི་ཕའི་ ཀོ་ལི་ཕའི་མེད་ཚད་ལ་འདི་དགོས་རེད་ད། ཀོ་ལི་ཕའི་མེད་ཚད་ལ། གཉིས་མ་ད་ད་ལྟ་མང་ཆེ་འཛིན་སྐྱོང་དེ་ཚོ་སྙིང་རྗེ་གཞིས་ཆགས་ཁག་དེ་ཚོ་རྩེད་མོ་རྩེ་མཁན་འགན་འཛིན་ཚང་མ་གསར་པ་རེད་དོ། ཁོང་ཚོས་ཀྱི་རྩིས་ལེན་པའི་སྐབས་སུ་འགོ་ཚུགས་ཀྱི་མེད་པའི་བཟོ་འདྲ་ཁྱད་མཚར་ཞིག་འདུག་ག་རེ་བྱས་ལབ་པ་ཡིན་ན་རེ་ཇི་སི་ཊ੍ރེ་ཤན་བྱས། ཨ་ནི་ང་ཚོས་ཀྱི་ཞིབ་འཇུག་བྱེད་ཀྱི་རེད་བ། ཊིམ་16ལས་མང་ང་སླེབས་ཤག་ག་ནས་ག་ནས་སླེབས་པ། ཨ་ནི་ཁོང་ཚོས་ཀྱི་རེ་ཇི་སི་ཊར་བྱས་ཚར་ན་ས་གནས་གཅིག་ལ་ང་ཚོས་ཀྱི་ཊིམ་ཨེག་ཛམ་པལ་ད་ལྷོ་ཕྱོགས་གཉིས་མ་གཏོགས་མེད་པ་བྱས་ལྔ་ཕེབས་པ་ཡིན་ན། ཨ་ནི་ང་ཚོས་ཀོ་ལི་ཕའི་མེཆ་ག་འདྲ་ག་འདྲ་རྩེ་དགོས་འདུག་དུས་ཚོད་ག་དུས་བཏང་དགོས་འདུག་རེ་ཕ་རི་སུ་བཏང་དགོས་འདི་TNSA གིས་མར་ལམ་སྟོན་བྱེད་ཀྱི་རེད། ཨ་ལེ་ལོ་ལོ། གལ་སྲིད་ལྷོ་ཕྱོགས་ནས་འཛུལ་ཞུགས་གནང་མཁན་ཡོད་པ་ཡིན་ན་འདི་ཀོ་ལི་ཕའི་མེཆ་དེ་ལ་མཐུན་རྐྱེན་རྣམ་པ་ཚོས་སྦྱར་དགོས་རེད་བ། རེད། སྦྱར་དགོས་རེད། དང་པོ་ཉིད་ལ་འདི་མཐུན་རྐྱེན་སྦྱར་ཡ་ལ་དང་པོ་ཉིད་ལ་ང་ཚོ་ཧ་གོ་བ་ཧ་གོ་བ་དེ་ག་འདྲ་རེད། རེ་ཇི་སི་ཊར་བྱེད་དགོས་རེད་བ། ང་ཚོ་ཨའོ་ད་ལྷོ་ཕྱོགས་ནས་ཊིམ་ལྔ་འདུག་ཟེར་བ། ཨ་ནི་གལ་སྲིད་ཊིམ་16་གི་ཕུལ་ཆགས་མེད་ན་ཊིམ་ལྔ་དེ་ཨོ་ཊོ་མེ་ཊིག་ཡར་ཚུད་འགྲོ་གི་རེད་བ། གལ་སྲིད་16་མང་བ་ཡོད་པ་ཡིན་ན་རེ་ཇི་སི་ཊར་བྱས་ཡོད་ན་ནི་ང་ཚོ་གི་ལམ་སྟོན་མར་སླེབས་འགྲོ་གི་རེད་བ། འགྲོ་སོང་དེ་ཚང་མ་མར་བཏང་དགོས་ཀྱི་ཡོད་རེད་བ། ཨ་ལེ་ལོ་ལོ། བྱས་ན་ད་རེས་ལྷོ་ཕྱོགས་ནས་ཅིག་མཉམ་ཞུགས་གནང་མཁན་བྱུང་མེད་པ་འདྲ། ད་རེ་ཇི་སི་ཊྲེ་ཤན་ཁོ་རང་། བྱས་སླེབས་མ་རེད། སླེབས་ཡོད་མ་རེད། ལོ་ལོ། ལགས་སོ་རིན་ཆེན་ལགས། ད་དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི། ད་ང་ཚོ་རྩེད་མོ་ག་དུས་གོ་སྒྲིག་ཞུས་པ་ཡིན་ནའི་ད་ལྟ་གོང་ལ་ཡང་གསུངས་སོང་། མཐུན་རྐྱེན་ཡག་པོ་འདུག་གསུངས་སོང་། ད་དེ་རིང་དགོང་དག་ཏུ་རྩེད་མོ་དངོས་སུ་འགོ་བཙུགས་ཀྱི་ཡོད་རེད། ཅིག་རུ་ཁག་16་དེ་ཚོ་ཕ་གིའི་ས་གནས་མ་གཏོགས་གཞན་མང་ཆེ་ཕྱི་ལོགས་ནས་ཕེབས་སྐྱོར་སོང་ཙང་ཡང་སྡོད་ཁང་དང་ཞལ་ལག་རེད། ད་ཅིག་ཡང་ཁོང་ཚོའི་འགྲོ་སོང་དང་དེ་འདྲའི་གི་ཐོག་ལ་རྣམ་པ་ཚོས་ད་རེས་ཡང་དགོངས་པ་ག་རེ་ར་བཞེས་ཀྱི་ཡོད་ན། ད་ལོ་ས་གནས་འགོ་འཛིན་གྱིས་ད་འགན་འཁྲི་བའི་ཐོག་ནས་ཞལ་ལག་གི་སྦྱིན་བདག་དེ་ཁོང་ཚོ་རག་རེད་ཡོད་རེད་ཡོད་ར། ད་ཞལ་ལག་དེ་གང་ཡག་ཡག་བཏང་ཡག་གི་ད་གཙོ་བོ་དེ་རྒྱལ་ཡུམ་ཆེན་མོ་དྲན་རྟེན་ལ་ད་མི་མང་ལ་གལ་ཆེ་དེ་རྩེད་མོ་རྩེ་མཁན་ཆགས་བསྡད་ཡོད་ར། རྩེད་མོ་རྩེ་མཁན་དེ་ཁོ་རང་ཚོ་ཕན་ཌི་རེ་ཛི་བྱས་སྦྱོང་བརྡར་བྱས་ད་དེ་རྒྱལ་ཁ་ཐོབ་པའི་དོན་དག་དེ་སླད། ད་ལོ་ས་གནས་ཀྱི་འགོ་ཁྲིད་ཡག་པོ་ཞེ་པོ་བྱས་ཤག་ཁ་ལག་དེ་ཚོ་ནི་དཔེ་ཡག་པོ་འདུག་ཨ་ནི་ད་ནི་ཁོ་རང་བསྡད་ས་ཅིག་ཡོད་ར། དེ་འདི་ཚང་མ་གསར་པ་རེད། སྔས་མགོ་ལྕགས་ཐག་ད་དཀོན་མཆོག་གསུམ་ཁྲུས་ཁང་ལ་ཡིད་ཆེས་བྱས་ན་ཚང་མ་བཞག་བཞག་ཡོད་ར། དེ་ག་ཟིག་གི་མཐུན་རྐྱེན་བཟང་པོ་འདུག་དེ་ད་ལྟ་ང་ཚོ་ནམ་རྒྱུན་ཡིན་པ་ཡིན་ན་རྩེད་མོ་རྩེ་ག་ཕེབས་མཁན་ཚོ་ལ་ཡང་ཡར་འགྲོ་མར་འགྲོ་གི་ལམ་གྲོན་ཕུལ་ཡས་ཅིག་ཡོད་རེད་བ། འདི་ས་གནས་སོ་སོའི་རྩེད་རིགས་ཚོགས་ཆུང་ནས་གནང་གི་ཡོད་རེད་པས། རྣམ་པ་ཚོས་འདི་ལ་མཐུན་རྐྱེན་སྦྱར་གྱི་ཡོད་ན། ཉི་མ་ཉི་མ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་ལམ་འགྲོ་གཅིག་སྤྲད་ལུགས་སྲོལ་འགྲོ་ཞིག་ད་ཕྱིས་སུ་མེད་པ་ཆགས་བཞིན་ར། ད་ལྟ་ཡང་ཡོད་མ་རེད། ད་ལྟ་དེ་ཚོ་འགྲོ་བཞིན་པ་ཡིན་ན་ཨ་ནི་རུ་ཁག་16་དེ་ཁོ་རང་ཚོ་གི་འགན་འཛིན་དེ་ཚོ་གི་འགན་འཁྱེར་བའི་ཐོག་ནས་སླེབས་ཀྱི་ཡོད་རེད། ལགས་སོ་རིན་ཆེན་ལགས། ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ང་ཚོ་རྩེད་མོ་རྩེ་བའི་སྐབས་ལ་ཡང་འཕྲོད་བསྟེན་གྱི་བདེ་འཇགས་དེ་གལ་ཆེན་པོ་རེད། ད་ལྟ་རྣམ་པ་ཚོ་ཕ་གི་ལ་ཞབས་ཕྱི་ཞུ་མཁན་ཡོད་ན་ག་འདྲ་ཡིན་ན། སྔོན་མ་ཡིན་ན་ནར་སི་དེ་འདྲའི་ཁ་ཤས་ཤིག་ཁྲིད་གནང་གི་ཡོད་རེད་བ། ཡོད། ནར་སི་ཡོད་རེད། ཕི་ཟི་ཡོ་ཚང་མ་ཡོད་རེད། ཏོག་དབྱིབས་ན་ཚ་དེ་ག་ལ་གང་འཚམ་འཇམ་ཡོད་རེད། དེ་ལས་ཡང་སྐབས་སྐབས་ལ་ཡང་དེ་ཐོན་བསྡད་ཀྱི་ཡོད་རེད། སོང་ཙང་ཕ་གིར་ཡང་རྩེད་འགྲན་སོང་ཙང་མི་མང་འདུ་འཛོམས་ཆེན་པོ་རེད། དེ་འདྲའི་ཐོག་ལ་རྣམ་པ་ཚོ་རྩེད་རིགས་ཚོགས་ཆུང་ངོས་ནས་ལམ་སྟོན་ག་རེ་ར་ཞིག་གནང་གི་ཡོད་རེད། ད་ན་ནིང་འདྲ་བོ་ཞིག་མ་ན་ང་ཚོ་ཏོག་དབྱིབས་ཤུགས་ཆེ་བའི་དུས་ཚོད་འདི་སྒང་ལ་ང་ཚོ་གི་གོ་སྒྲིག་བྱས་འབད་བརྩོན་ཤུགས་ཆེན་པོ་ཞིག་ཡག་པོ་ཞིག་འགྲོ་ཡོད་ར། ད་ད་ལོ་འདྲ་བོ་ཞིག་ནས་ད་ན་ནིང་ནང་བཞིན་རང་རེད། ང་ཚོ་གི་ད་ད་ལྟ་སེ་ནི་ཊའི་ཛི་བྱས་ད་ཁ་རས་གྱོན་ཡ་ད་ལག་པ་བཀྲུ་ཡ་ད་དེ་ཚོ་ཚང་མ་ལམ་སྟོན་བྱས་དང་བྱེད་བཞིན་པ་རེད་ད་ལ་ཡིན། ལགས་སོ་རིན་ཆེན་ལགས། དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། འདི་སྔོན་ལ་ང་ཚོ་ད་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་རྩེད་འགྲན་གོ་སྒྲིག་ཞུས་པའི་སྐབས་ལ་ང་ཚོ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་འདེམས་སྒྲུག་ཅིག་གནང་གི་ཡོད་རེད། ད་ལོ་འདི་གནང་ཡ་འཆར་གཞི་ཡོད་ན་ག་འདྲ་ཡིན་ན། ད་ལོ་ང་ཚོ་གི་དམིགས་བསལ་གྱི་ད་ལྟ་བོད་ཀྱི་རྐང་རྩེད་སྤོ་ལོ་འདི་བདམས་པའི་ད་ལྟ་སྐབས་སུ་བབ་འཆར་གཞི་གང་ཡང་མེད་ཡོད་ར། འདི་ད་ལྟ་བདམས་པ་ཡིན་ན་ཏག་ཏག་ད་ལྟ་སྐབས་སུ་བབ་ཏག་ཏག་འདི་ཡིན་ཁ་ལ་ད་ལྟ་འཆར་གཞི་ཅིག་ཡོད་ར། ད་ལྟ་ཏིས་ད་ལྟ་བཤད་ད་ལྟ་འདི་མེད། ད་ལྟ་འགྲོ་བཞིན་ན་ང་ཚོ་ན་ནིང་ཁྱེད་རང་གི་ཨོ་རེད་རེད། ཁྱེད་རང་གི་དྲི་བ་དྲིས་པ་ན་ནིང་ང་ཚོ་བུད་མེད་ཆེད་དུ་ག་རེ་བྱས་ཡིན་པས་ལབ་བརྗོད་ར། བུད་ཆེད་དུ་ད་ལྟ་ལའིན་ལ་སླེབས་བསྡད་ཡོད། བུད་མེད་ཆེད་དུ་ན་ནིང་ངེད་ཀྱིས་ཞུ་བ་ཞིག་ཤུགས་རྒྱབ་པ་ཡིན་ལ། ད་ད་ལོ་ང་ཚོ་CONIFA Women's World Cup དེ་རྒྱལ་ཡུམ་ཆེན་མོ་ཚར་བྱས་ཕྱི་ཟླ་7་པའི་ཏ་རིག་1་ནས་འགོ་བཙུགས་བྱས་ཕྱི་ཟླ་7་པའི་ཏ་རིག་6་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་ཕའི་ནལ་རྩེ་ཡའི་གོ་སྒྲིག་དེ་ཞུས་གནང་གི་ཡོད། ལགས་སོ་རིན་ཆེན་ལགས། ད་ལྟ་བུད་མེད་ཀྱི་ཀོ་ནི་ཧྥ་རྐང་རྩེད་སྤོ་ལོ་འདི་གསུངས་སོང་། འདི་རྣམ་པ་ཚོ་ད་རེས་ག་པར་རྩེ་གནང་གི་ཡོད་རེད། ཕ་གིའི་ད་ལྟ། འདི་ཡང་ང་ཚོ་ད་རྒྱལ་ཡུམ་ཆེན་མོ་ཚར་བྱས་ཏ་རིག་24་ཚར་འགྲོ་གི་རེད། ཏ་རིག་24་ནས་ཏ་རིག་ཟླ་བའི་མཐའ་མ་དེ་བར་དུ་ང་ཚོ་དུས་ཚོད་ཡོད་རེད། ཏ་རིག་1་ནས་ཨ་ནི་ཀོ་ནི་ཧྥ་Women's World Cup དེ་སྤོན་ཊ་ཆོས་འཛོམས་གཞིས་ཆགས་ལ་ཨ་ནི་དངོས་གཞི་དེ་འགོ་བཙུགས་གནང་གི་ཡོད། ལགས་སོ། འདི་དང་འབྲེལ་བའི་ཐོག་ནས་ངས་བཀའ་འདྲི་གཅིག་ཞུས་ཆོག་པ་ཅིག་ད་ལྟ་ང་ཚོ་བུད་མེད་རུ་ཁག་དེ་ཚོ་རྣམ་པ་ཚོ་ཕ་གིར་སྦྱོང་བརྡར་གནང་བསྡད་ཀྱི་འདུག་ཨ་ནི་གཅིག་བུ་མོ་འདེམས་སྒྲུག་འདྲ་བོ་དེ་ཚོ་ཚགས་ཚུད་པོ་ག་ཚོད་བྱུང་ཡོད་ན། གྲ་སྒྲིག་འདྲ་བོ་ག་ཚོད་ཟིན་ན་ད། ད་ལོ་འདྲ་བོ་ཅིག་ང་ཚོ་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་དེ་མཉམ་ཞུགས་གཅིག་པུ་བྱས་མིན་པ་བྱས་ང་ཚོ་གི་ཐོབ་ཡག་གི་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་གནང་གི་ཡོད། བྱས་ཙང་ད་ལྟ་བར་དུ་མང་ཆེ་ང་ཚོ་ཟླ་བ་གཅིག་ཊེ་ནིང་བྱས་འདུག་ད་ད་ལོ་འདྲ་བོ་ཅིག་དམིགས་བསལ་བུད་མེད་ཀྱི་རུ་ཁག་དེ་ཟླ་བ་གཉིས་ང་ཚོ་གི་སྦྱོང་བརྡར་བྱས་ནི་ད་ཊིམ་ཡག་པོ་འདུག་ང་ཚོ་གི་མི་25་གི་ཐོག་མའི་འཆར་གཞི་གཞིར་བཟུང་ང་ཚོ་གི་ད་གང་ལྟར་སྐོར་ར་བརྒྱབ་ནས་ཕྱི་རྒྱལ་ཁག་ལ་ཡོད་ན་ཡང་འཛུལ་ཞུགས་བྱེད་འགྲིག་གི་ཡོད་ཟེར་ནས་ང་ཚོ་གི་གསལ་བསྒྲགས་བཏང་། ཕྱི་རྒྱལ་ཁག་ནས་ཕེབས་ཐུབ་མ་སོང་། ཡིན་ནའི་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ང་ཚོ་སྐོར་ར་ཐེབས་བྱས་བུ་མོ་ཡག་པོ་ཞེ་པོ་རག་སོང་། ལགས་སོ། ད་ལོ་ཐོབ་ཡག་གི་རེ་བ་བྱེད་ཀྱི་ཡོད་རེད། འདི་ནང་ལོགས་ལ་ཕལ་ཆེར་མཉམ་ཞུགས་གནང་མཁན་རུ་ཁག་བཞི་ཡིན་ས་རེད། རེད། མཉམ་ཞུགས་གནང་མཁན་རུ་ཁག་བཞི་ཡོད་ར། ལགས། དེ་རྩེད་འགྲན་སྐབས་ལ་ཡང་ཅིག་མི་སྣ་སུ་སུ་ཕེབས་ཀྱི་ཡོད་ན། ཡང་ཕྱི་ལོགས་ནས་སྐུ་མགྲོན་དེ་འདྲས་ཡོད་ན། དེ་མཛད་སྒོ་དེ་ཚོ་ད་ལྟ་ང་ཚོ་གི་ད་ལྟ་འཆར་གཞི་ད་ཚང་མ་ཚར་ན་ཨ་ནི་ངས་ཁྱོད་རང་ཚོ་ལ་ལབ་ཆོག་ཞེས་མ་ར། ལགས་སོ་ཨེམ་ཆི་ལགས། ཨ་ནི་ངས་ཀྱི་ད་ལྟ་བོད་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་ད་ལྟ་དགོང་དག་ཆུ་ཚོད་6པ་ལ་འདུག་འགོ་བཙུགས་ཀྱི་ཡོད་རེད། སོང་ཙང་རིན་ཆེན་ལགས། མཐའ་མ་དེ་ལ་ངས་འདི་གཅིག་བཀའ་འདྲི་ཞུ་ཆོག་པ་ཅིག་ད་རེས་རྣམ་པ་ཚོའི་རྩེད་འགྲན་འདི་ལ་ཡ་གཟེངས་རྟགས་དེ་སྔ་དང་མ་འདྲ་བ་འཆར་གཞི་ག་འདྲ་ར་ཞིག་བསྒྲིགས་ཡོད་ན། ཀོ་ཊར་ཕའི་ནལ་སླེབས་མཁན་ནས་ཁོ་རང་ཚོ་ལ་དངུལ་རག་ཅིག་ཡོད་ར། དེ་ང་ཚོ་གི་ཡ་སྤར་ཡོད། སྔོན་མ་འགྲོ་1000་རེད། ཀོ་ཊར་ཕའི་ནལ་སླེབས་མཁན་དེ་ཚོ་ཡོད་ར། མར་ཕྱིར་འགྲོ་མཁན། ད་ལོ་འགྲོ་ན་ས་གནས་ཀྱི་མཉམ་བྱས་བྱས་ནས་20000་བཟོ་བ་རེད། སེ་མི་ཕའི་ནལ་སླེབས་མཁན་སྔོན་མ་20000་ཡོད་གི་དེ་ད་ལྟ་30000་བཟོ་བ་བྱས། ད་ལོ་ཨ་ནི་ན་ནིང་ཨ་ནི་སྐལ་བཟང་ཟ་ཁང་གི་སྦྱིན་བདག་གི་ཨང་ཀི་དང་པོ་དེ་ང་ཚོ་གསོལ་རས་གནང་ཡོད་རེད། ང་ཚོ་གི་འབྲེལ་བ་བྱས་བྱས་101000་ནས་1000་ནས་ཕྱེད་ཀ་བཟོས་ཡོད་རེད། ད་ལོ་ཡང་ཡང་བསྐྱར་ང་ཚོ་གི་འབྲེལ་བ་བྱས་བྱས་1000་དང་ཕྱེད་ཀ་ནས་ཁོ་རང་གིས་200000་གསོལ་རས་གནང་སོང་ར། ཨང་ཀི་གཉིས་པ་དེ་ལ་ཨ་ནི་སི་ནོ་རི་ཇན་སྦྱིན་བདག་བྱས། མི་ལ་གུ་རུབ་སྦྱིན་བདག་བྱས། ས་རང་ཀེ་ཧྥེ་སྦྱིན་བདག་ཁོ་རང་ཚོ་གསུམ་མཉམ་དུ་མཉམ་ཞུགས་བྱས་བྱས་ཨ་ནི་ཨང་ཀི་གཉིས་པ་སྦྱིན་བདག་དེ་1000་དང་ཕྱེད་ཀ་དེ་ཁོ་རང་ཚོ་གསུམ་གྱིས་སྤྲད་ཀྱི་ཡིན་ཞེས་གསུངས་སོང་། ལགས་ལགས་སོ། རིན་ཆེན་ལགས། རྣམ་པ་ཚོ་ཕ་གིར་ད་ལྟ་འགོ་བཙུགས་འགྲོ་ཡོད་རེད། སོང་ཙང་རིན་ཆེན་ལགས། ད་ད་འདི་གཉིས་ལོ་ནས་འགོ་བཙུགས་བྱས་བྱས་ནས་ང་ཚོ་ད་རྩེད་འགྲན་འདི་དགོང་དག་རྩེ་ཡས་ཀྱི་ད་ཡང་ལུགས་སྲོལ་ཅིག་ཐོན་པ་རེད། ད་རེས་ཕ་གི་ལ་རྣམ་པ་ཚོ་རྩེད་མོ་མང་ཆེ་ཅིག་དགོང་དག་ཆུ་ཚོད་5པ་ནས་འགོ་བཙུགས་ཀྱི་ཡོད་ས་རེད། ཡིན་ན། རེད་རེད། ད་འདི་ཨོ་པ་ནིང་འདི་ང་ཚོ་གི་མཛད་སྒོ་དེ་ཚོ་ཚང་མ་ཞོགས་ཀས་ཆུ་ཚོད་དགོང་དག་ཞོགས་ཀས་ཤག་དགོང་དག་ཆུ་ཚོད་5པ་ནས་ང་ཚོ་འགོ་བཙུགས་ཀྱི་ཡོད། ཨ་ནི་ཆུ་ཚོད་1་གི་ཚར་མ་འགོ་བཙུགས། དེ་རྗེས་ལ་ཨ་ནི་ཉི་མ་གཉིས་པ་ནས་ཆུ་ཚོད་5པ་ནས་ང་ཚོ་གི་མེཆ་དང་པོ་དེ་འགོ་བཙུགས་ཀྱི་ཡོད། ཉི་མ་རེ་རེ་ལ་མེཆ་གསུམ་གསུམ་ཡོད། དགོང་དག་རང་རྩེ་ན་མ་གཏོགས་དོན་དག་སྤོ་འདྲ་ཞིག་བཞག་སྟེ་ཚ་བ་ཚ་བོ་ཞིག་ཡོད་རེད་བ། ཨ་ནི་རྩེད་མོ་རྩེ་མཁན་ལ་དམིགས་སུ་བསམ་བློ་བཏང་དགོས་དུས། ཚ་བ་ག་ལ་རྩེ་ན་ཡོང་ཡ་ཡོད་མ་རེད། རྩེད་མོ་ལྟད་མོ་ལྟ་ག་སླེབས་ན་ཁོང་ཚོ་ལ་འགྲིག་ཡ་ཡོད་མ་རེད་བ། བྱས་ཙང་ང་ཚོ་གི་མེཆ་དེ་ཚང་མ་དགོང་དག་ཨ་ནི་ལས་ཁུངས་འགྲོ་མཁན་འགྲོ་མི་ཡོད་ན་ལས་ཀ་ལ་སྐྱོན་མེད་པ་བྱས། ལས་ཀ་ཚར་བྱས་མར་གཟིགས་མོ་ལྟ་ག་སླེབས་ན་འགྲིག་ཡ་གི་དུས་ཚོད་ཏག་ཏག་བསྟུན། ལགས་སོ། རིན་ཆེན་ལགས། འདི་ལ་མཉམ་དུ་འདི་གཅིག་གསུངས་པ་ཡིན་ན། ད་ལྟ་ང་ཚོ་ཊི་ཀེ་ཊི་གཏོང་ཡ་ཅིག་ཡོད་རེད། ཆ་གི། ལགས་ལགས། ཉི་མ་རེ་རེ་ལ་སྒོར་མོ་200་200་ཡོད་ར། སྒོར་མོ་200་ལ་མེཆ་གསུམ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 ་ལྟ་ཡ་རག་གི་རེད། ཀོ་ཊར་ཕའི་ནལ་ལ་250་ཆགས་འགྲོ་གི་རེད། ཕའི་ནལ་ལ་སྒོར་མོ་300་ཆགས་འགྲོ་གི་རེད། ལགས་ལགས་སོ། རིན་ཆེན་ལགས། ཨ་ནི་ད་རེས་ཕ་གིར་བྲེལ་བ་འཚུབ་འཚུབ་རེད། ཨ་ནི་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ལགས།